བོད་དང་རྒྱ་ནག་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས། ད་རེས་རྒྱ་ནག་གིས་བོད་མིའི་ཐོག་ལ་དྲག་གནོན་གྱི་བྱ་སྤྱོད་དེ་དག་ལ་ངོ་རྒོལ་དང་། གཞིས་ལུས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་བྱེད་ཀྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་དང་སྤེལ་བཞིན་པ་རེད། འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་རྒྱ་ནག་གི་དབང་སྒྱུར་ལ་ད་ལྟ་ངོ་རྒོལ་བྱེད་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་སེམས་ཚོར་ཤུགས་ཆེའི་ཐོག་ནས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། འཛམ་གླིང་ཕྱི་ཕྱོགས་སུ་བོད་མིའི་དཀའ་སྡུག་གནས་ཚུལ་དེ་དག་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་ཡང་ཐོག་མར་བོད་དང་ས་མཚམས་འབྲེལ་མཐུད་ཀྱི་རྒྱལ་ཁབ་བལ་ཡུལ་གྱི་རྒྱལ་ས་ཀཐ་མན་ཌུའི་ནང་ལ་བོད་མི་བརྒྱ་ཕྲག་མང་པོས་བལ་ཡུལ་གྱི་བྱ་རུང་ཁ་ཤོར་མཆོད་རྟེན་ཆེན་མོའི་མདུན་དུ། བོད་ཀྱི་ནང་ལ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་བཞིན་པའི་གཞིས་ལུས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གྱི་ཆེད་དུ་མར་མེ་ཁྲོམ་སྐོར་རྒྱ་ཆེ་ཞིག་འགོ་འཛུགས་བྱས་ཏེ། རྒྱ་ནག་གཞུང་ཚབ་ཁང་གི་ཕྱོགས་སུ་གོམ་བགྲོད་བྱེད་པའི་སྐབས་ལ། བལ་པོའི་བདེ་འཇགས་ཉེན་རྟོག་པས་བཙན་ཤུགས་ཆེན་པོའི་ཐོག་ནས་བཀག་འགོག་བྱ་ཐབས་བྱས་ཡོད་པ་རེད། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཡང་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་སྐད་འབོད་བྱེད་པའི་སྐབས་ལ། རྒྱ་གར་གྱི་བདེ་འཇགས་ཉེན་རྟོག་པས་བོད་མི་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་རེད། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་རྒྱ་མིའི་དྲག་གནོན་དེ་དག་ལ་ངོ་རྒོལ་དང་། གཞིས་ལུས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་རྒྱ་ཆེ་ཞིག་མུ་མཐུད་གནང་བཞིན་པ་རེད། Stop killing! Stop killing! དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་ཡང་བོད་ཀྱི་རང་དབང་ལས་འགུལ་ཚོགས་པ་དང་བོད་མི་ཚོས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱས་ཡོད་པས། དེ་དག་གི་ཁོངས་སུ། དེ་སྔ་ལྷ་སའི་གྲྭ་བཞི་བཙོན་ཁང་གི་ནང་ལ་ལོ་མང་བཙོན་འཇུག་གི་དཀའ་སྡུག་མྱོང་མྱོང་མཁན་བུད་མེད་གསུམ་ཡང་ཡོད་པ་རེད། ཡང་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་ནང་ལ་བོད་མི་ཚོ་ལ་རྒྱབ་སྐྱོར་གྱི་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། We want justice! We want justice! དེ་བཞིན་ཧྥ་རན་སི་ཡུལ་གྱི་ནང་ལ་བོད་མི་དང་ཕྱི་རྒྱལ་གྱི་མི་རིགས་བོད་དོན་རྒྱབ་སྐྱོར་བ་ཚོས་ལག་ཏུ་བོད་ཀྱི་རྒྱལ་དར་དང་བོད་ཀྱི་ནང་ལ་དམར་གསོད་མཚམས་འཇོག་བྱེད་དགོས་སོགས་ཀྱི་འབོད་ཚིག་སྒྲོགས་ཏེ། རྒྱ་ནག་ལ་ངོ་རྒོལ་གྱི་སྐད་འབོད་བྱས་ཡོད་པ་རེད། འཇར་མ་ནི་ཡུལ་གྱི་ནང་ལ་བོད་མི་ཚོས་རྒྱ་ནག་གཞུང་ཚབ་ཁང་ལ་ངོ་རྒོལ་བྱས་ཏེ། གཞུང་ཚབ་ཁང་གི་ནང་འཛུལ་སྐྱོད་བྱེད་ཐབས་བྱེད་པའི་སྐབས་སུ་བདེ་འཇགས་ཉེན་རྟོག་པས་བཀག་འགོག་བྱས་ཡོད་པ་རེད། Stop the genocide in Tibet now! Stop the killings in འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཡང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཤུགས་ཆེ་ཞིག་བྱས་ཡོད་པ་རེད། རྒྱལ་སའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནམ་མཁའ་བསྟན་འཛིན་ལགས་ཀྱིས། We are protesting against the བོད་མི་ཚོའི་ངོ་རྒོལ་སྐད་འབོད་འདི་ནི་བོད་ཀྱི་ནང་ལ་རྒྱ་མིའི་བཙན་གནོན་གྱི་བྱ་སྤྱོད་དེ་དག་འཛམ་གླིང་ཡོངས་ཀྱིས་དོ་སྣང་དང་ཤེས་རྟོགས་ཡོང་བའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། དེ་རྗེས་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་སྒོ་འགྲམ་དུ་སྦྱར་ཡིག་འཇོག་པའི་སྐབས་ལ་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པས། དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་གཞན་ཁག་ཐེ་བའི་འཛམ་གླིང་གི་ཕྱོགས་གང་སར་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱིས་ད་རེས་སྐད་འབོད་བྱེད་པའི་སྐབས་སུ་གནས་ཚུལ་འདིའི་རིགས་འདྲ་མཚུངས་ཤིག་བྱུང་ཡོད་པ་རེད། འཛམ་གླིང་གི་རང་དབང་རྒྱལ་ཁབ་ཁག་གི་ནང་ལ་གནས་སྡོད་བོད་མི་རྣམས་ཀྱིས་རྒྱལ་སྤྱིའི་ཡུལ་ཁག་ལ་བོད་མིའི་དཀའ་སྡུག་དངོས་ཡོད་གནས་ཚུལ་དེ་དག་ཕྱིར་བསྒྲགས་རྒྱུན་སྲིང་བྱེད་བཞིན་པ་སོགས་ལ་བརྟེན། ད་རེས་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་མགྲིན་ཚབ་པ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་གཙོས་པའི་རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་གིས་ཀྱང་། བོད་ཀྱི་ནང་ལ་ད་ལྟ་འབྱུང་བཞིན་པའི་ཛ་དྲག་གི་གནས་ཚུལ་འདིའི་ཐོག་ལ་བློ་འཚབ་ཆེན་པོ་གནང་གི་ཡོད་པའི་གསུང་འཕྲིན་ཡང་གནང་བཞིན་པ་རེད།